འཚོ་བ་ནང་ན་འུ་ཆོས་ཁ་ཏོན་ན་འདོན་གོ་དང་ནི་ཟིག་ག་ད་གི་དེ་ཕོ་བ་8000་པ་ཟེར་ནི་གོ་མྱོང་རྒྱུ་མོ་རེད། ཨོ་ཡ། ཕོ་བ་8000་པ་དེ་ཚོ་ཡུམ་བསྡུས་པ་རེད་ད། ཡུམ་གི་ནང་གི་ད་བསྡུས་པ་ད་ཕོ་བ་8000་པ་ཡིན་ནི་རེད། ན་དེ་མ་ར་བསྡུས་ནས་ཡོང་ན་ད་འུ་ཆོ་ཡིན་ན་དེ་མདོ་སྡུད་པ་ཟེར་ནི་ཟིག་ག་གོ་མྱོང་ཟིག་མདོ་སྡུད་པ་ཟེར་ནི་ཟིག་ཡོད་ནི་རེད་ཡ། ད་གི་ནས་བསྡུས་བཏང་ན་ད་གང་འདྲ་ཟེར་ན་ད་ཤེར་སྙིང་ཟེར་གོ་ནོ་དེ་ཡ། ད་འུ་ཆོས་འདོན་གོ་གི་མོ་རེད། ཁ་ཏོན་ན་འདོན་གོ་དང་ནོ་གི། ཤེར་སྙིང་ཟེར་ན་གོ་ག་ཤེར་སྙིང་ཟེར་ན་གོ་ག་ཤེར་སྙིང་ཟེར་ན་མི་ཤེས་ན་མདོ་ཟེར་ན་གོ་རྒྱུ་རེད་པ། ཨོ་ཡ། ཁྱོད་ཉིད་ན་དེ་བྱ་བ་ར་དེ་མོ་བྱས་ན་མདོ་སྡུད་སྒྲོམ་གསུམ་གི་བྱ་བ་བྱ་གི་མོ་རེད། ད་མདོ་ཟེར་གོ་ད་དེ་མྱིང་ང་ཤེར་སྙིང་དེ་ཟེར་ནི་རེད། ཤེས་རབ་སྙིང་པོ་ཟེར། ད་གི་དེ་གཟུགས་མེད་སྒྲ་མེད་དྲི་མེད་ཅན་པོ་དེ་ཡིན་ནི་རེད། མདོ་སྡུད་སྒྲོམ་གསུམ་ཟེར་ན་གོ་རྒྱུ་རེད་མོ། སྡུད་ཟེར་ན་གང་རེད། སྡུད་ཀ་རེད་བ་ཡ། སྒྲོམ་ཟེར་གོ་ནོ། ཨོ་སྒྲོན་མ་རེད་མོ། མདོ་སྡུད་སྒྲོམ་གསུམ་གི་ནང་གི་མདོ། དེ་ད་ལྟ་འུ་ཆོས་བྱ་གོ་ནོ་ད་འུ་ཆོས་ཡིན་ན་དེ་རིང་ནངས་ཀ་རྒྱུན་དུ་འཚོ་བ་གི་ནང་གི་རིག་ཐུབ་ནོ། དེ་ངེས་ཀྱི་བཤད་ཀྱི་ན་ད་ལྟ་གི་མདོ་དེ་ཚོ་ད། བཀའ་བར་པ། མཚན་ཉིད་མེད་པའི་ཆོས་ཀྱི་འཁོར་ལོ་ཟེར་གོ་ནོ་ད་དེ་ད་ཁི་གི་ཡིན་ན་དེ་མཚོན་བྱེད་ཟིག་ཡིན་གོ་ནི་རེད་བ་ཡ། དེ་དོ་དེ་ད་ཆི་རེད་ཟེར་ན་དེ་ངེས་དོན་གྱི་དོན་ཡིན་གོ་ནི་རེད། འོ་ན་ད་ངེས་དོན་གྱི་དོན་དེ་ད་འུ་ཆོས་ཤེས་གི་མོ། དེ་འུ་ཆོས་བཤད་གོ་ནོ་གི་ད་མདོ་ཡིན་ན་ཆོག་གི། ཤེར་སྙིང་ཡིན་ན་ཆོག་གི། ད་དེའི་ནང་དུ་ན་བཤད་གོ་གི། ད་ལྟ་ཅི་འུ་ཆོས་བཤད་ནོ་དེ་རེད་ཡ། གཟུགས་མེད་སྒྲ་མེད་ཅན་པོ། མིག་མེད་རྣ་མེད་ཅན་པོ་དེ་བཤད་གོ་ནོ་ནི་རེད། ད་དེ་ད་ཆི་ཟེར་ན་དོན་གྱིས་ད་འུ་ཆོས་སྔོན་ན་བཤད་གི་བཏང་ནོ་རང་བཞིན་གྱིས་མ་གྲུབ་པ་ཟེར་གོ་ནོ་སྟོང་པ་ཡིན་པ་དེ་བཤད་ནི་རེད་ཡ། དེ་ན་ད་ཡིན་ན་སངས་རྒྱས་ཆོས་ལུགས་ཀྱི་གཞུང་བ་མཚོན་གྱི་ན། གཅིག་ནས་ད་ལྟ་གི་བཤད་གོ་ནོ་ཡིན་ན་དེ་དྲང་ངེས་གཉིས་ཡོད་ནོ་ནང་གི་ངེས་དོན་ཟེར། ངེས་པ་དོན་གྱི་བསམ་བློ་དེ་གང་གི་སྟེང་ན་བཤད་གི་བཏང་ནི་རེད་ཟེར་ན། ད་བདག་མེད་ཀྱི་ཆ་ན་བཤད་གོ་ནི་རེད། སྟོང་པ་སྟེང་ན་བཤད་གི་བཏང་ནི་རེད། དེ་ན་ད་སངས་རྒྱས་ཆོས་ལུགས་ཀྱི་གཞུང་བ་མཚོན་གྱི་ན་ཁི་གི་སངས་རྒྱས་ཆོས་ལུགས་ཀྱི་དགོངས་པ་གི་ཉིང་བཅུད། མཐར་ཐུག་གི་བདེན་པ་གང་རེད། སྟོང་པ་ར་བདག་མེད་ཡིན་ནི་རེད། ད་སངས་རྒྱས་ཆོས་ལུགས་ཀྱི་དེ་བཤད་ན་ད་བཤད་དེ་ར། བོད་ཀྱི་རིག་གནས་ལ་མཚོན་གྱི་ན་བོད་ཀྱི་རིག་གནས་ཀྱི་ཆེས་མཐོ་ས་ན་སྐད་ཆ་ཆི་བཤད་གོ་གི། བདག་མེད་ཀྱི་ལྟ་བ་དེ་བཤད་གི་བཏང་ནི་རེད། དེ་ན་ད་བོད་ལ་མཚོན་གྱི་ན་དེ་བདག་གི་འཛིན་པ་དེ་བ་གི་སྐྱེ་ཐུབ་ནི་མ་རེད། རིག་གནས་ཟིག་གི་ངས་བཤད་ཀྱི་ན་ཐོག་མར་འུ་ཆོ་ཡིན་ན་རྩ་བའི་ཆ་ཟིག་ན་བདག་གི་འཛིན་པ་དེ་ཡིན་ན་དེ་མི་ཧྲ་ནོ། བདག་གི་འཛིན་པ་དེ་སྤང་དགོས་ནི། དེ་མོ་གི་རིག་གནས་ཟིག་བོད་ཀྱི་རིག་གནས་སྟེང་ན་བཤད་གི་ཡོད་ནི་རེད། དེ་དང་པོ་མོ་རེད། ད་ནང་བསྟན་གྱི་ངེས་དོན་གྱི་བསམ་བློ་ངས་བཤད་ཀྱི་ན་བདག་མེད་དང་སྟོང་ཉིད་བཤད་གོ་ནི་རེད། དེ་ནོ་ད་གི་བོད་ཀྱི་སྤྱི་ཚོགས་ཀྱི་འཚོ་བ་གི་ཁྲོད་འདི་ན་བདག་གི་འཛིན་པ་དེ་ཡིན་ན་སྐྱེད་སྲིང་བྱ་རྒྱུ་ཟིག་མ་རེད། མགོ་མ་ར་ནོན་རྒྱུ་ཟིག་ཡིན་ནི་རེད། དེ་ཞིག་རེད། འོ་ན་ད་འུ་ཆོས་ཁ་ཚང་བཤད་ནི་རེད། སངས་རྒྱས་ཆོས་ལུགས་ཀྱི་གཞུང་དེ་ལ་ཡིན་ན་དེ་བདེན་པ་གཉིས་ཀྱི་བཤད་ན་ཆོག་གི། ཀུན་རྫོབ་ཀྱི་བདེན་པ་དང་དོན་དམ་གྱི་བདེན་པ་ཟིག་བཤད་ན་ཆོག་ག་ཀུན་རྫོབ་ཀྱི་བདེན་པ་དེ་གོ་སྤྱིར་བཏང་གི་ཆི་ཟིག་རེད། ད་འཛིན་པ་ཡོད་པ་ཟིག་རེད། དགེ་བ་སྒྲུབ་དགོས་ནི་རེད། སྡིག་པ་སྤང་དགོས་ནི་རེད། དེ་ཡིན་ན་ཀུན་རྫོབ་ཀྱི་བཤད་སྲོལ་ཡིན་ནི་རེད། དོན་དམ་གྱི་བཤད་སྲོལ་ཡིན་ན་དགེ་བ་ཟིག་སྒྲུབ་རྒྱུ་ཟིག་ཡིན་པར་འཛིན་པ་དང་། སྡིག་པ་ཟིག་ནི་སྤང་བྱ་ཟིག་འཛིན་པ། འཛིན་པ་དེ་འོ་དེ་ད་ཚོ་ད་ལྟ་གི་བཤད་གོ་ནོ་ཡིན་ན་དེ་དོན་དམ་བདེན་པ་མ་རེད། འཛིན་པ་ཡོད་ན་སངས་རྒྱས་ཆོས་ལུགས་ཀྱི་མཐར་ཐུག་གི་དགོངས་པ་ད་ཅི་བཤད་གོ་ནོ་ངེས་དོན་གྱི་བསམ་བློ། ད་གི་དེ་སྟོང་པ་གི་བསམ་བློ་ནི་ཐོབ་ཐུབ་ནི་མ་རེད། དེ་ན་ད་ཆི་ཟེར་ན་དེ་བདེན་པ་གཉིས་ཀྱི་ནང་གི་ཀུན་རྫོབ་ཀྱི་བདེན་པ་གི་སྐབས་དེ་ན་བཤད་དེ་ར་དོན་གྱིས་བཤད་གི་བཏང་ནི་རེད་ཟེར་ན། ད་འུ་ཆོས་བཤད་གོ་ནོ་གི་སྤྲོས་པ་དང་འཛིན་པ་དེ་བཤད་གི་ཡོད་ནི་རེད། ད་འུ་ཆོས་བཤད་ཀྱི་ན་དེ་དངོས་པོ་རྣམས་ལ་སྤྲོས་པ་དེ་འཇོག་དགོས་ནི་བཤད་གི་བཏང་ནི། ཀུན་རྫོབ་ནང་ན་དེ་ཟེར་ན་གོ་གི་མོ་རེད། དངོས་པོ་སྟེང་ང་སྤྲོས་པ་འཇོག་དགོས་ནོ་དེ་ཀུན་རྫོབ་ཀྱི་བཤད་གོ་ནོ་ཟེར་ན་གོ་ག་ཨོ་ཡ། ད་བཤད་ནོ་དེ་རེད། ད་དགེ་བ་ཡིན་ན་སྒྲུབ་དགོས་ནི་རེད། སྡིག་པ་ཡིན་ན་སྤང་དགོས་ནི་རེད། དེ་ཟེར་ད་དེ་འཛིན་པ་ཟིག་རེད་མོ། དེ་སྤྲོས་པ་ཟིག་རེད་མོ། དོན་དམ་གྱི་ངོས་ནས་བཤད་ཀྱི་ན་དགེ་བ་ཡིན་ན་སྒྲུབ་དགོས་ནི་རེད། སྡིག་པ་ཡིན་ན་སྤང་དགོས་ནི་དེ་ཟེར་ནི་རེད། ཟེར་ནི་རེད། ཟེར་ནི་མ་རེད་ཡ། དེ་ཁ་ཚང་ཟིག་བཤད་ནོ་དེ་རེད་མོ། མཉམ་ཉིད་ཟིག་བཤད་གི་ད་གོ་མོ་རེད། མཉམ་པ་ཉིད་ཟིག་ཁི་རེ་ཅང་འཛིན་པ་ཡོད་ནི་མ་རེད། གཉིས་སྣང་དུ་ཡོད་ཉན་ནི་མ་རེད་མོ། དེ་ཀུན་རྫོབ་ཀྱི་ངོས་དེ་ན་དེ་འཛིན་པ་དང་སྤྲོས་པ་དེ་བཤད་གི་ཡོད་ནི་རེད། འོ་ན་དེ་བདག་འཛིན་གི་ཟིག་ཁོངས་གཏོགས་ཟིག་རེད་མོ་ར། ཡིན་རྒྱུ་བདག་གི་ཁོངས་གཏོགས་ཡིན་ནི་རེད། དངོས་པོ་གི་སྟེང་ང་ཡིན་ན་སྤྲོས་པ་འཇོག་གོ་ད་མོ། བདག་གི་ཁོངས་གཏོགས་ཡིན་ནི་རེད། འོན་ཀྱང་ད་ཀུན་རྫོབ་ཀྱི་རྣམ་གཞག་གི་སྟེང་དུ་ན་སྤྲོས་པ་དང་འཛིན་པ་བཤད་གི་ཡོད་ནི་རེད་དྲ་ར། ད་འུ་ཆོས་དེ་ར་དེ་ཁི་གི་སྤྲོས་པ་དེ་གཙོ་བོ་གང་གི་སྟེང་ང་བཞག་ཡོད་ནི་རེད་ཟེར་ན། དེ་ཆོས་གི་སྟེང་ང་བཞག་ཡོད་ནི་རེད། ལྷ་ཆོས་གི་སྟེང་ང་ད་བཞག་ཡོད་ནི་རེད་ཡ། ཆོས་སྒྲུབ་དགོས་ནི་རེད་ཟེར། ལྷ་ཆོས་དེ་སྒྲུབ་དགོས་ནི་རེད་དེ་ཟེར། དེ་དག་དེ་ཡིན་ན་དེ་འཛིན་པ་རེད། ད་ཁ་ཆོས་ལུགས་ག་བསྐོར་ན། ཆོས་ལུགས་ཀྱིས་ཆི་ཟེར་དགོས་ཟེར་ན། ཨོ་དེ་སྒྲུབ་དགོས་ནི་རེད། མི་དགེ་བ་སྤང་དགོས་ནི་རེད་ཟེར། ཆོས་ཕྱོགས་ན་སྤྲོས་པ་དང་འཛིན་པ་དེ་འཇོག་གི་བཏང་ནི་རེད། འོ་ན་འཇིག་རྟེན་གྱི་ཕྱོགས་ལ་མཚོན་གྱི་ན་ཆོས་ལུགས་ཀྱིས་ཆི་ཟེར་གྱི་རེད་ད། ཨོ་ད་དེ་ཡིན་ན་དེ་བསྒྲུབ་བྱ་ཟིག་མ་རེད་དེ་ཟེར་ནི་རེད་ཡ། དེ་ན་ད་ཡིན་ན་དེ་ཆོས་ཕྱོགས་ལ་མཚོན་གྱི་ན་གང་སྒྲུབ་དགོས་ནི་ནང་གང་སྒྲུབ་མི་དགོས་ནི་ནང་དེ་ཆོས་ལུགས་ཀྱིས་ཡིན་ན་གསལ་བོ་བཤད་གི་བཏང་ནི། ནན་ཏན་དུ་བཤད་གི་བཏང་ནི། འཇིག་རྟེན་གྱི་ཕྱོགས་ལ་བསྐོར་ན་ད་ཆོས་ལུགས་ཀྱིས་ཆི་ཟེར་གྱི་རེད། ད་གང་ང་ར་མྱོང་ནི་མ་རེད། དེ་ད་སྒྲུབ་དགོས་ནི་མ་རེད་ཟེར་གི་བཏང་ནི་རེད་ཡ། འོ་ན་ད་འདིའི་ནང་དེ་ཆི་ཟིག་ཤེས་ཐུབ་ནི་རེད་ཟེར་ན། འཇིག་རྟེན་གྱི་ཕྱོགས་ལ་འཁོར་གྱི་ན་སངས་རྒྱས་ཆོས་ལུགས་འདིས་ཆི་ཟེར་དགོས་ཟེར་ན། ད་སྒྲུབ་དགོས་ནོ་གི་སྐོར་དུ་ན་ད་ཡིན་ན་སྐད་ཆ་བཤད་གོ་ནི་མ་རེད། དེ་ན་ད་ཆོས་ལུགས་ལ་དེ་འཇིག་རྟེན་ལ་མཚོན་གྱི་ན་བོད་ཀྱི་རིག་གནས་ཀྱི་སྟེང་དུ་ནི་འདི་སྒྲུབ་དགོས་ཟེར་རྒྱུ་གི་བདག་གི་འཛིན་པ་དེ་ད་ཡིན་ན་དེ་མི་སྐྱེ་ནི་རེད་ད། ཆོས་ལུགས་ལ་མཚོན་གྱི་ན་ཨོ་ཡ་དེ་ཆོས་ཕྱོགས་ནས་འདི་སྒྲུབ་དགོས་ཟེར་ནས་འཛིན་པ་དེ་བཤད་གི་བཏང་ནི། སྤྲོས་པ་དེ་བཤད་གི་བཏང་ནི། འོ་ན་འཇིག་རྟེན་གྱི་ཕྱོགས་བ་སྐོར་བཏང་ན་ད་ཆོས་ལུགས་ཀྱི་ནང་དུ་ན་ད་གང་ཡིན་ན་ར་ད་དེ་སྒྲུབ་དགོས་ནི་མ་རེད་དེ་ཟེར་གི་ད་འོ་ན། དེ་གོ་རྒྱུ་རེད་མོ་ར། ཆོས་ལུགས་ཀྱི་ཡིན་ན་དེ་འཇིག་རྟེན་གྱི་ཕྱོགས་བ་སྐོར་བཏང་ན་ད། དེ་ད་མྱོང་བོ་ནི་མ་རེད། དེ་སྒྲུབ་དགོས་ནི་མ་རེད་ཟེར་གོ་ནོ་ད་འུ་ཆོས་ཤེས་རྒྱུ་རེད་པ། ཤེས་རྒྱུ་རེད་མོ་རེད། དེ་ནང་བསྟན་གྱི་བསམ་བློ་དེ་མ་གཞི་ནས་ཡིན་ན་ད་འཇིག་རྟེན་འཁོར་བ་ཟེར་ནོ་འདི་སྙིང་བོ་མེད་པ། ད་འུ་ཟེ་དེ་གཅན་གཟན་གྱི་ངུ་ཚོ་ཡིན་ན་དེ་རྩྭ་འཕངས་པ་ལྟ་བུ། དེ་ཡིན་ན་གཏན་ནས་བ་གི་འདི་ད་ཅིག་སྒྲུབ་དགོས། འདིའི་ཆེད་དུ་ཧྲ་ལ་ཟེར་གོ་དེ་ད་བརྩི་ཉན་ནི་མ་རེད། དེ་ནོ་ད་གི་ད་འུ་ཆོས་བཤད་གོ་ནོ་དེ་རེད་མོ། དེ་ངེས་འབྱུང་གི་བསམ་བློ་ཟེར་གོ་ག། འཁོར་བ་གི་ཆོས་ལ་མཚོན་ན་ད་དེ་ལ་ཡིན་ན་ཞེན་ལོག་གི་བསམ་པ། འཁོར་བ་འདི་ལ་སྙིང་བོ་སྤུ་ཙམ་ཡོང་ནི་མ་རེད། འདིའི་ཆེད་དུ་ད་ཡིན་ན་དེ་དཀའ་བ་དང་དཀའ་ལས་མྱངས་ན་དེ་དོན་སྙིང་ཡོང་ནི་མ་རེད་ཟེར་ནོ་དེ་ངེས་འབྱུང་གི་བསམ་བློ་རེད་མོ་ད། དེ་སངས་རྒྱས་ཆོས་ལུགས་ཀྱི་གཞུང་གི་ནང་ན། ངེས་འབྱུང་གི་བསམ་བློ་ཟེར་ད་ཚོ་དེ་འཇིག་རྟེན་གྱི་ཕྱོགས་འདི་ད་གཏན་ནས་སྒྲུབ་མི་ཉན་ནོ་དེ་བཤད་འོང་ན། དེ་ན་ད་འདིའི་ནང་དུ་ན་ད་རིག་གནས་ཀྱི་ཆ་ནས་ད་བཤད་དེ་ར་འགལ་བ་ཟིག་ཡོད་ནི་རེད། ད་འུ་ཆོས་ངི་ན་ར་བཤད་གི་ད་ནང་དུ་རེད། ཨོ་ཡ། བོད་ཀྱི་ད་ལྟ་གི་སྤྱི་ཚོགས་ལ་མཚོན་གྱི་ན། འུ་ཆོ་གི་འགན་ཁུར་ཆི་རེད་ཟེར་ན་འཇིག་རྟེན་འདི་དར་གི་འཇུག་གོ་ནི་རེད། མི་ཆོས་འདི་དར་གི་འཇུག་གོ་ནི་རེད། འོ་ཆོས་ལུགས་ཀྱིས་འཇིག་རྟེན་དར་གི་ཞིག་མི་ཆོས་དར་གི་ཞིག་དེ་ཟེར་བོ་ནི་མ་རེད། དེ་ན་ད་འུ་ཆོས་དེ་ད་ལྟ་གི་འགན་ཁུར། སྤྱི་ཚོགས་འཕེལ་རྒྱས་སུ་གཏོང་རྒྱུ་ར་འཇིག་རྟེན་དར་རྒྱུ་གི་ཆ་ནས་བཤད་ཀྱི་ན། བོད་ཀྱི་རིག་གནས་འདི་ཆི་གི་ལོག་འདུག་གི། ལྟ་བ་གི་ཆ་ནས་བཤད་ཀྱི་ན་མཐུན་རྐྱེན་ཟིག་གི་ལོག་འདུག་གི། འགལ་རྐྱེན་ཟིག་གི་ལོག་འདུག་གི། འགལ་རྐྱེན་གི་ལོག་ནི། ཨོ་ཡ། དེ་ན་ད་འུ་ཆོས་གཅིག་གི་ར་དེ་རེད། སངས་རྒྱས་ཆོས་ལུགས་དཔྱད་པ་གཏོང་དུས་ད་ཚོ་འུ་ཆོས་འདི་མོ་ཟིག་གི་སྒོ་གི་དཔྱད་པ་གཏོང་དགོས་ནོ་ཡིན་ནི་རེད་ཡ་ད། སངས་རྒྱས་ཆོས་ལུགས་ཀྱི་མཐར་ཐུག་གི་ལྟ་བ་ངོས་བཤད་ཀྱི་ན། ཁི་གེ་ཡིན་ན་འཇིག་རྟེན་འདི་སྤང་དགོས་གི། འཇིག་རྟེན་འདི་ཡིན་ན་གཏན་ནས་བ་གི་དེ་བསྒྲུབ་བྱ་ཟིག་གི་འཛིན་དགོས་ནི་མ་རེད། འོ་ན་ད་ལྟ་གི་ལོ་རྒྱུས་གི་ངོས་གི་བཤད་ཀྱི་ན་ད་འུ་ཆོ་འགན་ཁུར་གང་འདྲ། ད་འཇིག་རྟེན་འདི་དར་རྒྱུ་འདི་འུ་ཆོའི་འགན་ཁུར་ཡིན་ནི་རེད་ཡ། ད་འུ་ཆོས་འཁོར་བ་སྒྲུབ་དགོས་ནི་རེད། ད་དོན་གྱིས་འཁོར་བ་མ་བསྒྲུབ་ན་ད་གནད་དོན་གང་ནས་བྱུང་བཏང་ནི་རེད་ན། འོ་བོད་མི་རིགས་འདི་ད་མདོ་དབུས་མཐོ་སྒང་འདི་ནས་ད་མུ་མཐུད་དུ་འཚོ་སྡོད་བྱ་ཐུབ་ཀྱི་མ་རེད་ད། འཕེལ་རྒྱས་སུ་མ་སོང་ན་འཚོ་སྡོད་ཡེད་མི་ཐུབ་གི་མོ། དེ་ན་འུ་ཆོའི་འགན་ཁུར་གང་ནི་རེད། འཇིག་རྟེན་དར་དགོས་ནི་རེད་ད། ཆོས་ལུགས་ཀྱིས་འཇིག་རྟེན་འདི་ཡིན་ན་སྤང་དགོས་གི་ཟེར་གི་ད་འོ་ནི་རེད། དེའི་ཆ་དེ་ན་ད་འགལ་བ་ཟིག་ཡོད་ནི་རེད། དེ་ན་ད་འུ་ཟེ་ཡང་ད་བཤད་གོ་ནོ་ཡིན་ན་དེ་བོད་ཀྱི་སྤྱི་ཚོགས་འཕེལ་རྒྱས་ཀྱི་ཆ་འདི་ནས་བཤད་ཀྱི་ན། ཆོས་ལུགས་ཀྱིས་ཆི་ཟེར་ནི་རེད་ཟེར་ན། འཇིག་རྟེན་དར་རྒྱུ་གི་ཕྱོགས་འདི་ན་བདག་གི་འཛིན་པ་དེ་ཆེ་ཆེ་སྐྱེ་དགོས་ནོ་དེ་བ་གི་གཏན་ནས་བཤད་གོ་ནི་མ་རེད། དེ་ཡང་འགལ་ཟླ་ཟེར་ནི་རེད་ད། དེ་ནོ་ད་གི། ཨོ་ཡ། ད་དེ་རེད། ཆོས་ལུགས་ཀྱི་ཡིན་ན་ཐོག་མར་ནང་བསྟན་གྱི་ངེས་དོན་གྱི་བསམ་བློ་གི་སྟེང་དུ་ན། ཆོས་རྣམས་ཀྱི་སྟེང་སྤྲོས་པ་འཇོག་མི་ཉན་ན་འཛིན་པ་ཟིག་ཡོད་ན་མི་འགྲིག་གི་དེ་ཟེར་ཡོང་ནི་རེད། ཡ། དེ་འཕྲོ་གི་ཡིན་ན་ཀུན་རྫོབ་ཀྱི་རྣམ་གཞག་གི་སྟེང་ན་སྤྱིར་ན་སྤྲོས་པ་དང་འཛིན་པ་དེ་བཤད་གི་ཡོད་ནི་རེད་དྲ་ར། ཁ་འཇིག་རྟེན་ལ་བསྐོར་ན་འཇིག་རྟེན་དེ་བ་གི་གཏན་ནས་སྤང་བྱ་ཟིག་རེད། དེ་ཟེར་ཡོད་ནི་རེད་མ་གཏོགས་འཇིག་རྟེན་གྱི་ཆེད་དུ་ཧྲ་ལ་ཤེས་དེ་ཟེར་ཡོད་ནི་མ་རེད། དེ་ན་ད་འུ་ཆོ་ཚོ་ཡིན་ན་དེ་རིང་ནི་གི་སྤྱི་ཚོགས་ངོས་བཤད་ཀྱི་ན། ཨོ་ཡ། དེ་འཇིག་རྟེན་དར་དགོས་ནོ་ཆ་ནས་བཤད་ཀྱི་ན་ཡང་སངས་རྒྱས་ཆོས་ལུགས་ཀྱིས་ཆི་བཤད་བཏང་ཟིག་ཟེར་ན། དེ་བདག་གི་འཛིན་པ་དེ་མེད་པ་ཟིག་ཨོ་ཡ། སྤྲོས་པ་དེ་འུ་ཟེ་ཆེན་པོར་མི་འཇོག་པ། ཨོ་དེ་མོ་གི་བསམ་བློ་ཟིག་བཤད་ཡོད་ནི་རེད། ད་འདི་ཡང་ཆི་རེད་ཟེར་ན། བོད་ཀྱི་རིག་གནས་ཀྱི་སྟེང་དུ་ན་བདག་གི་འཛིན་པ་འདི་ཡིན་ན་སྐྱེད་སྲིང་བྱ་སྤྱད་ཀྱི་ཁུལ་ཡིན་ན་དེ་ཁོར་ཡུག་ཟིག་མེད་ནོ། དེ་ཡིན་ན་གཉིས་པ་ཀུན་རྫོབ་ཀྱི་རྣམ་གཞག་གི་ཆ་གི་བཤད་ན་ར་འུ་ཟེ་གྲུབ་ནི་མ་རེད། དེ་ཡིན་ན་ཁི་གེ་འུ་ཆོས་བཤད་གོ་ནོ་དེ་རིག་གནས་ངོས་ནས་བཤད་ནི་རེད། རིག་གནས་ཟེར་རྒྱུ་དེ་ཡིན་ན་དེ་བསྟན་བཅོས་ཀྱི་ངོས་ན་ཡོད་པ། འུ་ཆོ་མཚོན་གྱི་ན་ཡིན་ན་བླ་གི་རིག་གནས་ཟེར། སངས་རྒྱས་ཆོས་ལུགས་ཀྱི་སྙིང་སྟོབས་ཟེར་འཛོག་ག། སངས་རྒྱས་ཆོས་ལུགས་ཀྱི་སྙིང་སྟོབས་དང་བོད་ཀྱི་རིག་གནས་ཀྱི་སྙིང་སྟོབས་ཀྱི་ངོས་ནས་བཤད་ཀྱི་ན། ད་ཁི་གེ་གང་ལྟར་རུང་བདག་གི་འཛིན་པ་འདི་ཡིན་ན་དེ་སྐྱེད་སྲིང་བྱ་སྤྱད་ཟིག་མ་རེད། དེ་ཡིན་ན་རིག་གནས་ངོས་བཤད་ནི་རེད། དེ་མིན་ན་ད་རུང་བོད་ཀྱི་སྤྱི་ཚོགས་ཀྱི་སྟེང་ན་བདག་གི་འཛིན་པ་ཆེ་ཆེ་སྐྱེད་པ་ལ་ད་རུང་ཡིན་ན་འགལ་ཟླ་རུ་གྱུར་བའི་ད་རུང་ཡིན་ན་དེ་རྐྱེན་གཞན་པ་ཟིག་ན་དེ་ད་གང་འདྲ་ཟེར་ན་བོད་ཀྱི་ཐོན་སྐྱེད་བྱེད་སྟངས་རེད་ད། བོད་ཀྱི་ཐོན་སྐྱེད་བྱེད་སྟངས་ཟེར་ན་གོ་གི་མོ་ར། འུ་ཆོས་བོད་ལ་མཚོན་གྱི་ན་ཁི་གི་ཐོན་སྐྱེད་གཙོ་བོ་གང་ན་ཡོད་གོ་ནི་རེད། བཟོ་ལས་རེད། ཨོ་མ་རེད་མོ། གཙོ་བོ་ཞིང་ལས་དང་འབྲོག་ལས་ར། འོ་ན་ད་བྱས་དེ་ར་ཞིང་ལས་དང་འབྲོག་ལས་གཉིས་ཀ་མཚོན་གྱི་ན་ཞིང་ལས་དང་འབྲོག་ལས་དེ་ཆི་མོ་ཟིག་རེད་ཟེར་ན། མྱི་དབང་ཆེ་ག་གནམ་དབང་ཆེ་ག་ཞེས་འདང་རྒྱོབ་ར། ཨོ་ཡ། གནམ་དབང་ཆེ་ནི་རེད། འུ་ཆོས་བཤད་ཀྱི་ཟིག་ནོ་མགོ་ནག་སྐྱིད་སྡུག་གནམ་གི་ལག་ཟེར་ག། དེ་རྒྱུ་མཚན་ཡོད་ནི་རེད་ཡ། འུ་ཟེ་བོད་གི་དེ་ཞིང་བ་ཟིག་ན་ཆོག་འབྲོག་པ་ཟིག་ན་ཆོག་ཅིག་ཧྲ་ལ་ཤི་ཤི་ཤི་བྱེད་ཐོང་འདྲ་ར། ལོ་རྒྱུག་ག་ཡིན་ན་ད་ཆི་གོ་ནི་རེད། ཅིག་ཁངས་ཆག་ཆེན་པོ་ཟིག་ལྷུང་ཆོག་ཁ་ན་འདྲ། ཡང་ན་ལོ་དེ་དབྱར་ཁ་དེ་ཡིན་ན་ཐན་པ་བྱུང་གཏོང་ཁ་ན་འདྲ། འོ་འདི་མོ་གི་ཡིན་ན་དེ་ཐལ་སྐྱོན་དང་ས་དང་སེར་བ་ལ་སོགས་པ་གངས་སྐྱོན་ལ་སོགས་པ་བྱུང་བཏང་ན་མྱི་གི་རྩོལ་བ་དེ་ཆི་གཏོང་གི། འབྲས་མེད་གི་བཏང་གཏོང་གི་མོ་རེད། དེ་ན་ད་བྱས་དེ་ར་བ་གི་སྤྱིར་བཏང་གི་འུ་ཆོ་འདི་ཐོན་སྐྱེད་བྱེད་སྟངས་དང་འཚོ་བ་རོལ་སྟངས་གི་སྟེང་དུ་ན། བོད་གི་སྤྱི་ཚོགས་འཚོ་བ་གི་ཁྲོད་འདི་ནས་མྱི་ཟིག་གི་ཧྲ་ལ་ཡེ་བཏང་ན་ད། ང་ད་ཡིན་ན་རྒྱལ་ཁ་ཐོབ་གི་ཟེར་རྒྱུ་གི། ངས་ཧྲ་ལ་ཡེ་བཏང་ན་ང་རྒྱལ་ཁ་ཐོབ་གི་ཟེར་རྒྱུ་གི། དེ་འུ་ཟེ་ས་གཞི་གཤིན་ས་དེ་དག་དེ་ད་ཡིན་ན་ཉུང་ནི་རེད་ཡ། ད་དེ་དག་དེ་མེད་ནི་རེད་ཡ། དེ་ན་ད་ཁི་གེ་སྤྱིར་གི་མྱི་གི་ཧྲ་ལ་བྱེད་རུང་ར། མཐར་ཐུག་ཟིག་ག་ཡིན་ན་དེ་མྱི་གི་ལས་དབང་དེ་གནམ་གི་ཐག་གི་གཅོད་ནོ་གི་སྟེང་དུ་ནས་ད་ཆི་ཟེར་ན། མྱི་མཚོན་གྱི་ན་ད་འུ་ཆོས་རྒྱ་ཡིག་གི་སྐད་ཆ་ངི་ན་བཤད་ནོ་གི་དེ་主体意识ཟེར་གོ་ག། ཡུལ་ཅན་གྱི་འདུ་ཤེས། ཨོ་དེ་དག་དེ་ཡིན་ན་སྐྱེ་ཀ་དཀའ་ནི་རེད། ད་གི་ཡུལ་ཅན་གྱི་འདུ་ཤེས་ཟེར་གོ་ནོ་ཡིན་ན་ངས་ཧྲ་ལ་ཡེད་བཏང་ན་ངའོ་ཟེར་དེ་འབྲས་བུ་ཐོབ་གོ་ད་ན་ད་ཕྱིར། ངས་ཧྲ་ལ་ཡེད་བཏང་ན་ང་འབྲས་བུ་བཟང་ང་ཐོབ་ཀྱི་རེད། ངས་ཧྲ་ལ་མ་ཡེད་ན་ང་ཡིན་ན་འབྲས་བུ་ཆེན་པོ་ཡོད་ཀྱི་མ་རེད། དེ་ད་ང་ཟེར་རྒྱུ་དེ་བྱེད་པ་པོ་ཟིག་ཡིན་པ་དེ་ཤེས་སྤྱད་དེ་ད་ཕྱིར་ཟེར་ན་དེ་ཡུལ་ཅན་གྱི་འདུ་ཤེས་ཟེར་གོ་ནོ་དེ་མོ་ཟིག་ཡིན་ནི་རེད། ན་དེ་བདག་གི་འཛིན་པ་ར་གཉིས་ཀ་དོན་གྱིས་གཅིག་རེད། འོ་ན་འདི་བོད་ཀྱི་ཐོན་སྐྱེད་བྱེད་སྟངས་ངོས་ནས་བཤད་ཀྱི་ན། ཨ་ཡ་ཁི་གེ་ཡིན་ན་དེ་འདི་མོ་གི་ཐོན་སྐྱེད་བྱེད་སྟངས་དང་འཚོ་བ་རོལ་སྟངས་གི་ཆ་དེ་ན་མི་གི་རྩོལ་བ་བྱེད་རུང་ར་མཐར་ཐུག་དེ་བོ་ཟིག་མྱི་གི་བདེ་སྡུག་དེ་ཡིན་ན་ད་གནམ་གི་ཐག་གི་ཆོད་གི་ད་བ་ནི་རེད། དེ་ནོ་ད་གི་ད་ཡིན་ན་མི་ལ་བདག་གི་འཛིན་པ་ཟེར་ནོ་འདི་ཆེ་ཆེ་སྐྱེ་མི་ཐུབ་ནི་རེད། སྐྱེ་ས་འཇོག་ནི་མ་རེད་ད། འོ་ན་འུ་ཆོས་དེ་ཞིང་ཕྱུགས་མ་ཡིན་པ། དཔེ་འཇོག་རྒྱུ་ན་ད་ལྟ་གི་འུ་ཟིག་དེ་གྲོང་ཁྱེར་གི་འཚོ་བ་ལྟ་བུ། འདི་མོ་ཟིག་ག་མཚོན་རྒྱུ་ན་ཆེ་དེ་ར་ཡིན་ན་དེ་མྱི་དབང་ཆེ་གི་གནམ་དབང་ཆེ་གི། ཆེ་དེ་ར་མྱི་དབང་ཆེ་ནོ་ཁོ་ཐག་ནི་རེད་ད། ཁྱེད་ཧྲ་ལ་ཁེ་ཏོང་ར་དེ། གནམ་ཟེར་ནི་དེ་རང་བྱུང་གི་ཡིན་ན་ཅིག་ཆར་ཆུ་མོད་ན་ཆོག་གི་མ་མོད་ན་ཆོག་གི་དེ་ཁི་རེ་ཅང་འབྲེལ་བ་ཆེན་པོ་ཡོང་ནི་མ་རེད། ངེས་ངེས་གི་ཁྱེད་ཧྲ་ལ་ཡེད་ད་དང་ཁྱེད་རྒྱུད་ན་ཡོན་ཏན་ཟིག་ཡོད་དང་ན། གསེར་ས་འོག་ན་ཡོད་ན་འོད་ནམ་མཁའ་གསེར་གསེར་རེད་ད་དང་ད་ཁྱོད་ཡིན་ན་དེ་གྲོང་ཁྱེར་ཟིག་གི་ད་ག་ཟེར་ན་ལས་གནས་ཟིག་ཡོད་རེད་ད་བ་ནི་རེད་ཡ། ཁྱེད་ངེས་ངེས་གི་རང་གི་ཧྲ་ལ་ཡེད་ཐུབ་ད་ཚོ་དེ་མཚུངས་གི་འབྲས་བུ་ཟིག་ངེས་པར་དུ་འབྱུང་སྲིད་པ་རེད། དེ་ད་ཆི་ཟེར་ན་དེ་ཞིང་འབྲོག་གི་ཐོན་སྐྱེད་བྱེད་སྟངས་དང་གྲོང་ཁྱེར་གི་ཐོན་སྐྱེད་བྱེད་སྟངས་གཉིས་བར་ན་དེ་ཁྱད་པར་ཟིག་ཡོད་ནི་རེད། ཞིང་འབྲོག་གི་ཐོན་སྐྱེད་བྱེད་སྟངས་དེ་ཆི་ཟེར་ན་བདག་ཟེར་རྒྱུ་གི་འཛིན་པ་དེ་སྐྱེ་མི་ཐུབ་ནི་ཟིག་ན་ཁོའི་མགོ་དེ་གནོན་སྤྱད་ཟིག་ད་བ་ནི་ད། འོ་ན་གྲོང་ཁྱེར་གྱི་འཚོ་བ་ལྟ་བུ་ཟིག་མཚོན་རྒྱུ་ན་དེ་མོ་ཟིག་མ་རེད། ངེས་ངེས་གི་ད་ཡིན་ན་ཁྱོད་ཧྲ་ལ་ཡེད་དང་ད་ཚོ་དེ་མཚུངས་གི་འབྲས་བུ་ཟིག་འབྱུང་སྲིད་པ་རེད་ད། འབྱུང་ངེས་པ་རེད་ད། དེ་ན་ད་འདི་མོ་ཟིག་གི་ད་ཆི་ཟེར་ན་འུ་ཟོ་མཚོན་རྒྱུ་ན་ད་ཐིག་སེ། བོད་གི་སྤྱི་ཚོགས་འདི་འདི་མོ་གི་ཡིན་ན་དེ་བདག་གི་འཛིན་པ་དེ་ད་སྐྱེ་མ་ཐུབ་ནི་རེད། ཁི་གེ་ཡིན་ན་དེ་འདི་ཁ་བཤད་ཡོད་རྒྱུ་ན་ཁི་གེ་འགལ་རྐྱེན་གསུམ་གི། འདི་མོ་གི་ཡིན་ན་ཅིག་སྟེང་གི་རིག་གནས་ཟིག་ར་འོག་གི་རིག་གནས་ཟིག་འདི་མོ་གི་སྟེང་འོག་ཐམས་ཅད་ཀྱི་སྟེང་ན་མྱི་ཟིག་ག་ཡིན་ན་དེ་བདག་གི་འཛིན་པ་འདི་ཆེ་ཆེ་སྐྱེ་མི་ཐུབ་ནི། འོ་དེ་མོ་གི་ད་རིག་གནས་གི་ཁོར་ཡུག་ཟིག་གྲུབ་བསྡད་ནི་རེད། དེ་ནོ་ད་གི་ད་བོད་ལ་མཚོན་རྒྱུ་ན་བདག་གི་འཛིན་པ་འདི་ད་ད་ང་ཐུག་སེ་ཡིན་ན་དེ་ཆེ་པོ་ཆེ་པོ་སྐྱེ་མ་ཐུབ་ནི་རེད། དེ་ཡིན་ན་བདག་གི་འཛིན་པ་འདི་སྐྱེ་མི་ཐུབ་ནོ་གི་རྒྱུ་མཚན་རེད། དེ་ན་ད་འདི་སྟེང་ག་འདི་ན་འོ་ཟིག་གསལ་བཤད་ཟིག་བྱོས་ནོ་ཆི་ཟེར་ན་ད། ང་ན་ར་འུ་ཅག་བཤད་ནོ་གི། ཨོ་ཡ། བདག་གི་འཛིན་པ་ཟེར་ནོ་འདི་བོད་གི་རིག་གནས་ངོས་བཤད་ནི་རེད། སྲོལ་རྒྱུན་རིག་གནས་ངོས་བཤད་ནི་རེད། འོ་ན་ད་ལྟ་གི་ངོས་ནས་བཤད་ཀྱི་ན་ད་ཆིག་ལོག་དོན་ནི་རེད། བདག་གི་འཛིན་པ་འདི་ད་ཇེ་ཆེ་ཇེ་ཆེ་ཇེ་ཆེ་རེད། ད་འདི་འཕེལ་ཕྱོགས་ནི་འུ་ཅག་ཤེས་དགོས་ནི་རེད། འདི་རྩོམ་འདི་ནང་བཤད་གོ་ནོ་གཙོ་བོ་གང་དམིགས་ཏེ་བཤད་ནི་རེད་ཟེར་ན། བོད་གི་སྲོལ་རྒྱུན་གི་རིག་གནས་ལ་དམིགས་ཏེ་བཤད་ནི་དེ་མོ་ཟིག་ཡིན་དགོས་ནི་རེད། འོ་ན་ད་ལྟ་གི་བོད་གི་སྤྱི་ཚོགས་ངོས་བཤད་ཀྱི་ན་ཆི་མོ་ཟིག་རེད། ད་ཡིན་ན་བདག་གི་འཛིན་པ་འདི་ཇེ་ཆེ་ཇེ་ཆེ་འགྱོ་དང་ནི། ད་ར་ལོ་ལྟ་བུ་སྤྱིར་བཏང་གི་ཇེ་ཉུང་ཇེ་ཉུང་ནི་རེད། ད་ངི་མོ་ནང་འུ་ཆོས་བཤད་ནོ་ལྟར། གྲོང་ཁྱེར་ན་ར་ལོ་བཞིན་དུ་འཚོ་བ་རོལ་མཁན་དེ་ཉུང་ཉུང་ཡིན་གྱི་རེད། དེ་འཕྲོ་གི་ཡིན་ན་གྲོང་ཁྱེར་དང་ཁ་ཐག་ཉེ་ས་གི་གྲོང་སྡེ་ན་ར་ལོ་ལྟ་བུ་ཇེ་ཉུང་ང་འགྱོ་བ་ནི་རེད། ད་ཧ་ར་ཡིན་ན་དེ་དབུས་མཐའ་འབྲོག་དགོན་པ་ན་ད་ད་རུང་ཡིན་ན་ར་ལོ་ལྟ་བུ་ཡོད་ཀྱི་རེད། ད་ཡིན་ན་བདག་གི་འཛིན་པ་མེད་པ། བློ་བདེ་དང་སོས་དལ་གི་ངང་ན་ཡོད་ནི། དེ་མོ་ཟིག་ཡིན་ནི་རེད། དེ་ཡིན་ན་བོད་གི་གནས་བབ་རེད། ཨ་ཡ། བོད་གི་གནས་བབ་རེད། དེ་ན་ད་ཡིན་ན་དེ་མཇུག་ནས་ཆོས་བཤད་ཀྱི་ཟེར་ནོ་ཆི་རེད་ཟེར་ན། ད་འུ་ཆོས་བདག་གི་འཛིན་པ་ཟེར་ནོ་དེ་ལ་ཕྱོགས་གཉིས་ལྟ་དགོས་ནོ་དེ་ད་ཤེས་དགོས་ནི་རེད། ངི་ན་ར་བཤད་ར་མོ་ར། བདག་གི་འཛིན་པ་ཁི་གེ་ཧྲ་ས་ཟིག་ར་ཡོད་ནི་རེད། མི་ཧྲ་ས་ཟིག་ར་ཡོད་ནི་རེད། བདག་གི་འཛིན་པ་སྐྱེ་དགོས་ཟེར་གོ་ནོ་གཙོ་བོ་གང་ནས་བཤད་ནི་རེད། སྤྱི་ཚོགས་འཕེལ་རྒྱས་ངོས་བཤད་ནི་རེད། འུ་ཆོས་ཡིན་ན་བོད་མི་རིགས་འདི་འཚོ་སྡོད་བྱེད་དགོས་བཏང་ན་བོད་མི་ཐམས་ཅད་པོ་གི་རྒྱུད་ན་བདག་གི་འཛིན་པ་འདི་ཆེན་པོ་ཡོད་དགོས་ནི་རེད། རང་དོན་ར་མི་ཤེས། རེ་དོགས་ར་མེད་དུས་ད་ཚོ་ད་བོད་མི་རིགས་ར་འཕེལ་རྒྱས་སུ་འགྱོ་ཐུབ་ནི་མ་རེད། རང་ཉིད་ར་འཕེལ་རྒྱས་སུ་འགྱོ་ཐུབ་ནི་མ་རེད། དེའི་ཆ་དེ་ནས་བཤད་ན་ཆི་རེད་ཟེར་ན། འཕེལ་རྒྱས་ཟིག་གི་ངོས་ནས་བཤད་ཀྱི་ན་ཆེན་གོ་གི། བདག་གི་འཛིན་པ་འདི་ཡོད་དགོས་གི་དེ་རེད། འོན་ཀྱང་མྱི་གི་འཚོ་གནས་ངོས་བཤད་ན། ཡ། ད་དཔེ་འཇོག་རྒྱུ་ན་ཡིན་ན་བདག་གི་འཛིན་པ་འདི་ཇེ་ཆེ་སོང་གི་སོང་གི་ད་མྱི་གི་སེམས་རྒྱ་དེ་ཇེ་དོག་འགྱོ་དོ་གི་མོ་རེད། བློ་བདེ་དང་སོས་དལ་དེ་ཡིན་ན་ཇེ་ཆུང་འགྱོ་དོ་ནི་རེད། ཁྱོད་འཕེལ་རྒྱས་འགྱོ་དོ་ནི་རེད། སྤྱི་ཚོགས་གི་དཔལ་འབྱོར་ལ་སོགས་པ། རང་གི་ལས་དོན་ལ་སོགས་པ་འདི་ཆ་ན་འཕེལ་རྒྱས་སུ་འགྱོ་དོ་ནི་རེད་རོ། ད་འདི་ན་ཞིག་གི་ཡིན་ན་དེ་མི་ཧྲ་ས་སོང་ནོ་ཆི་རེད་ཟེར་ན། དེ་དང་འགྲོགས་ཏེ་མྱི་གི་སེམས་ཁམས་འདི་ད་ཆི་རེད། ཇེ་ཆུང་ཇེ་ཆུང་ཇེ་ཆུང་རེད། མྱི་གི་སེམས་སྐྱིད། མྱི་གི་སེམས་ཀྱི་བདེ་སྐྱིད་འདི་ད་ཆི་རེད། ཇེ་ཆུང་ཇེ་ཆུང་ཇེ་ཆུང་ཡིན་ནི་རེད། འོ་ན་འདིའི་སྐབས་འདི་ད་འུ་ཆོས་ཆི་ཟིག་ཤེས་དགོས་ནི་ཟེར་ན། ད་ཨོ་བདག་གི་འཛིན་པ་ཆེ་སོང་ན་སྐྱོན་ཆ་བཟོ་ནི་དེ་ཤེས་དགོས་ནི་རེད། བདག་གི་འཛིན་པ་མེད་ན་མེད་ནོ་གི་སྟེང་ན་བཟང་ཆ་བཟོ་བ་དེ་ཤེས་དགོས་ནི་རེད། ད་འདི་དོན་གྱིས་ཆི་ཟེར་ན་འཕེལ་རྒྱས་ཀྱི་ཆ་ནས་བཤད་ན་བདག་གི་འཛིན་པ་ནི་སྐྱེ་དགོས། མྱི་ཟིག་གི་ཡིན་ན་དེ་བདེ་སྐྱིད་ཀྱི་ངོས་ནས་བཤད་ཀྱི་ན། བློ་བདེ་དང་སོས་དལ་ཟེར་ནོ་ངོས་བཤད་ཀྱི་ན་བདག་གི་འཛིན་པ་འདི་མེད་ན་ཧྲ་ནི་རེད། དེ་ན་ད་མཐར་ཐུག་འུ་ཅག་ཚོ་ཡིན་ན་དེ་མ་འོངས་པ་གི་མི་ཚེ་གི་ཕྱི་ལམ་འདི་འགྲོ་དུས་ད་ཚོ་ད་ཆི་འགྲོ་ཡི་སོང་ན་འགྲིག་ནི་རེད་ཟེར་ན། ད་ཟུང་འཇུག་གི་སྒོ་སོང་ན་ད་འགྲིག་ནི་རེད། ཨོ་ཡ། བདག་གི་འཛིན་པ་དེ་ཡོད་པ་དང་མེད་པ་གཉིས་ཀ་ཡི་གི་སྟེང་ང་ད་ཁྱོད་ཡིན་ན་བག་ཟོན་དུ་དགོས་ནི་རེད། གོ་གི། བག་ཟོན་དགོས་ནི་རེད། བདག་གི་འཛིན་པ་ཆེ་རིགས་ད་ཚོ་བདག་གི་འཛིན་པ་མེད་ན་ཧྲ་ནོ་གི་དགེ་མཚན་དེ་ཤེས་དགོས་ནི་རེད། བ་གི་བདག་གི་འཛིན་པ་མེད་ལ་ནི་ད་ཁྱོད་རེ་དོགས་གི་འཛིན་པ་མེད་དུས་ད་ཚོ་ཡང་བདག་གི་འཛིན་པ་དེ་ཡོད་རྒྱུ། བདག་གི་འཛིན་པ་ཡོད་ན་ཧྲ་ནོ་དེའི་དགེ་མཚན་དེ་ཤེས་དགོས་ནི་རེད། ད་ལྟ་ཆི་རེད་ཟེར་ན་ད་མདོར་བསྡུས་ན་བོད་ཀྱི་ནང་བསྟན་གྱི་མཐར་ཐུག་གི་དགོངས་པ་ར་འདི་ཡིན་ནི་རེད། ད་ཅོ་ཆེ་བཤད་གོ་དོན་ནོ་གི་བོད་ཀྱི་བཤད་ན་བོད་ཀྱི་སངས་རྒྱས་ཆོས་ལུགས་ཀྱི་བཤད་ན་སྤྱིར་ན་གང་བཤད་ནི་རེད་ཟེར་ན་དེ་དྲང་དོན་དང་ངེས་དོན་གཉིས་བཤད་ཀྱི་རེད། ཡང་ན་ཡིན་ན་ད་གི་འུ་ཆོས་བཤད་གོ་ནོ་གི་སྟོང་བ་དང་སྣང་བ་གཉིས་བཤད་ནི་རེད། འོ་ན་སངས་རྒྱས་ཆོས་ལུགས་ཀྱི་སྟོང་བ་དང་སྣང་བ་གཉིས་ཀ་ཆི་ཟིག་ཡོད་ནི་རེད། ཨོ་ཡ། ད་མཐའ་རུ་མ་ལྷུང་བ། ད་ཆི་གོ་ནི་རེད། སྣང་སྟོང་ཟུང་འཇུག་ཡེད་གོ་ནི་རེད། འདི་ད་སངས་རྒྱས་ཆོས་ལུགས་ཀྱི་མཐར་ཐུག་གི་དགོངས་པ་ཡིན་ན་དེ་ཤེས་དགོས་ནི་ར། ཨ་ཡ། འུ་ཆོས་ཡིན་ན་དེ་སངས་རྒྱས་ཆོས་ལུགས་ཀྱི་གཙོ་བོ་གང་བཤད་གོ་ནི་རེད་ཟེར་ན་དེ་སྟོང་བ་དེ་བཤད་གི་ཡོད་ནི་རེད། འོ་ན་སྟོང་བ་དེ་བཤད་བཏང་ན་སྣང་བ་ཆི་གོ་ནི་རེད་ཟེར་ན་སྣང་བ་དེ་ད་ཤ་རང་བཏང་ན་ཆོག་ནི་རེད་ཟེར་ན་གཏན་ནས་ཆོག་ནི་མ་རེད། ཨ་ཡ། གཏན་ནས་ཆོག་ནི་མ་རེད། དེ་ནི་ད་གི་ད་སངས་རྒྱས་ཆོས་ལུགས་ཀྱི་དོན་གྱི་ཆི་བཤད་ནི་རེད་ཟེར་ན་སྣང་སྟོང་ཟུང་འཇུག་དེ་ཟིག་བཤད་ཡོད་ནི་རེད་ཡ་ད། སྣང་བ་ར་ཡོད་གོ་ནི་རེད། སྟོང་བ་ར་ཡོད་གོ་ནི་རེད། སྣང་སྟོང་གཉིས་ཀ་ཟུང་འཇུག་གི་ལམ་ནས་འགྱོ་གོ་ནི་རེད། ད་སྟོང་བ་ཡིན་ན་ད་བཤད་གོ་ནོ་བདག་གི་འཛིན་པ་མེད་པ་ཡིན་གོ་ནི་རེད། སྣང་བ་ཡིན་ན་ད་དོན་གྱི་ཡིན་ན་དེ་བདག་གི་འཛིན་པ་དེ་ཡོད་གོ་ནི་རེད། འདི་བར་འདི་ན་ད་འུ་ཆོ་སྤྱིར་བཏང་གི་བཤད་རྒྱུ་མང་ང་མང་ཟིག་ཡོད་ནི་རེད། ཨ་ཡ། བཤད་རྒྱུ་མང་ང་མང་ཟིག་ཡོད་ནི་རེད། བོད་ཀྱི་ཆོས་ལུགས་ཀྱི་མཐར་ཐུག་གི་དགོངས་པ་དེ་ཡིན་ན་སྣང་སྟོང་ཟུང་འཇུག་ཡིན་པའི་ཆ་དེ་ནས་འུ་ཆོ་བཤད་རྒྱུ་མང་ནི་རེད། ད་ཐ་ན་ད་གི་ག་རེ་ངས་འདི་ངོ་ན་ཡོད་ཀྱི་རེད་ཡོད་ཀྱི་མ་རེད། ཨོ་ད་འདི་ལྟ་བུ་རེད་ཡ། སྐད་ཆ་འདི་མོ་ཟིག་གི་སྟེང་གི་ད་ཤེས་དེ་ར་ད་གོ་རྒྱུ་ཡོད་ནི་རེད། ཨོ་ཡ། སློབ་དཔོན་ཀླུ་སྒྲུབ་ཀྱིས་གསུངས་ནི་རེད། ཆོས་རྣམས་སྟོང་པ་འདི་ཤེས་ནས། ལས་དང་འབྲས་བུ་བརྟེན་པ་གང་། ངོ་མཚར་བས་ཀྱང་འདི་ངོ་མཚར། རྨད་བྱུང་བས་ཀྱང་འདི་རྨད་བྱུང་། ད་འདི་ན་ད་གོ་རྒྱུ་ཟིག་ཆེ་ཟིག་ནི་རེད། འུ་ཆོས་སྔོན་ན་བཤད་དུས་ད་ཚོ་ཆོས་སྟོང་པ་ཟེར་ནོ་དེ་བཤད་དུས་ད་ཚོ། འདི་དགེ་བ་ཡིན་ནི་རེད། འདི་སྡིག་པ་ཡིན་ནི་རེད། དེ་དགེ་སྡིག་གི་འཛིན་པ་དེ་ཡོད་མི་ཆོག་གི་མོ་ར། ཡོད་མི་རུང་གི་མོ། འོ་ན་ད་སློབ་དཔོན་ཀླུ་སྒྲུབ་ཀྱིས་དེ་ཟེར་ཡོད་ནི་རེད་ཡ། ཆོས་རྣམས་ཐམས་ཅད་པོ་སྟོང་པ་ཡིན་པ་ཤེས་ནས་ད་དང་ད་རུང་ཡིན་ན་ལས་དང་འབྲས་བུ་བརྟེན་པ། ལས་འབྲས་ཀྱི་རྣམ་གཞག་བརྩི་གོ་ནོ། འདི་ད་ཆི་རེད་ཟེར་ན་ད་ངོ་མཚར་གྱི་ནང་གི་ར་ངོ་མཚར་ཟེར། རྨད་བྱུང་གི་ནང་གི་ར་རྨད་བྱུང་ཟེར་རེད། ད་གོ་རྒྱུ་ཡོད་ནི་རེད། འདིས་ད་ཆི་བཤད་ཡོད་ནི་རེད་ཟེར་ན་སངས་རྒྱས་ཆོས་ལུགས་ཀྱི་དགོངས་པ་གི་མཐར་ཐུག་སྣང་སྟོང་ཟུང་འཇུག་ཡེད་གོ་ནོ་དེ་བཤད་ཡོད་ནི་རེད་ད། ཡ། ད་འདི་འུ་ཆོས་དེ་མ་འོངས་པ་གི་འཚོ་བ་ལ་ཁ་སྐོར་བཤད་ནི་ར། ད་འདིའི་ནང་ན་ཆེས་དེ་ར་བ་གི་ཤེས་རྒྱུ་ཟིག་མང་མང་ཡོད་ནི་རེད། འུ་ཆོས་ཐོག་མར་ཆི་བཤད་གོ་གི་ཟེར་ན། ད་གི་དེ་བོད་གི་རིག་གནས་བཤད་ནི་རེད། རྭ་ལོ་ལས་བརྩམས་ཏེ་བོད་ཀྱི་སྲོལ་རྒྱུན་གྱི་རིག་གནས་བཤད་ནི་རེད། ཡ། དེའི་འཕྲོ་འུ་ཆོས་ཆི་བཤད་ནི་རེད། བོད་གི་ད་ལྟ་གི་གནས་ཚུལ་བཤད་ནི་རེད། བདག་གི་འཛིན་པ་ཇེ་ཆེ་འགྱོ་གི་ཡོད་གི་ཟེར་ད་ལྟ་གི་གནས་ཚུལ་བཤད་ནི་རེད། ད་མ་འོངས་པ་ན་ཆི་ཡེད་གོ་ནི་རེད། སྣང་སྟོང་ཟུང་འཇུག་ཡེད་གོ་ནི་རེད། ད་འདི་ན་བཤད་གོ་ནོ་འདི་རེད། དེ་ན་ད་ངས་འདི་ན་བཤད་གོ་ནོ་གཙོ་བོ་ད་འུ་ཆོ་གི་ད་ལྟ་གི་འོ་ཟིག་དེ་སློབ་མ་རྣམས་ལ་ཚིག་དེ་བཤད་རྒྱུ་རེད། ཨ་ཡ། སྣང་སྟོང་ཟུང་འཇུག་ཡེད་གོ་ནི་རེད། སྣང་སྟོང་ཟུང་འཇུག་མ་ཡིན་ན་བདག་གི་འཛིན་པ་འདི་ཇེ་ཆེ་སོང་ན་དེ་ཉེན་ཁ་ཡོད་ནི་རེད། ཉེན་ཁ་ཡོད་ནོ་དེ་ཤེས་དགོས་ནི་རེད། ད་འདི་འུ་ཆོས་སྔ་མོ་ནང་ལ་བཤད་བཏང་ནི་རེད། ཡ། ད་དེ་མོ་ཟིག་རེད། འུ་ཆོས་མང་མང་ཟིག་བཤད་ཁོམ་འདྲ་ཡོད་ནི་མ་རེད། ད་ཆོག་གི་ཡ། ད་དེ་དག་ག་ད་འུ་ཆོས་བཤད་རྒྱུ་ད་གི་ག་རེད། དེ་སྒྱུ་རྩལ་གྱི་ཁྱད་ཆོས་ལ་སོགས་པ་བཤད་རྒྱུ་རེད་ཡ། ད་སྒྱུ་རྩལ་གྱི་ཁྱད་ཆོས་ཀྱི་སྟེང་ན་ཁི་གེ་གཙོ་བོ་འདི་མོ་ཟིག་བཤད་རྒྱུ། ཨ་ཡ། གསུམ་གི། མི་སྣའི་སྣང་བརྙན་བཞེངས་སྐྲུན་བྱ་བ་གཙོར་བཟུང་བ་ཟེར། ད་འདི་བཤད་དེ་ར་ཤེས་གི་མོ། ཨ་ཡ། འུ་ཆོས་སྔོན་གི་སློབ་ཁྲིད་ཀྱི་དེ་ར་ད་ཤེས་ནི་རེད། ད་རྭ་ལོ་གི་སྣང་བརྙན་འདི་གོ་བཤད་རི་ཚར་རྒྱུ་ཡོད་ནི་མ་རེད། འུ་ཆོས་ཆི་ག་བཤད་ན་ར་ཆོག་གི་རེད། བཤད་རི་ཚར་རྒྱུ་ཡོད་ནི་མ་རེད། དེའི་རྒྱུ་མཚན་ཆི་ནི་རེད་ཟེར་ན་དེ་སྣང་བརྙན་བཞེངས་སྐྲུན་བྱ་བ་གཙོར་བཟུང་དང་ད་གོ་ད་གཙོ་འདི་ད་ཆི་རེད་ཟེར་ན་ད་འུ་ཟིག་སྣང་བརྙན་ཁོ་ན་ཟིག་བཞེངས་སྐྲུན་བྱས་པའི་བརྩམས་སྒྲུང་རེད། སྣང་བརྙན་ཟིག་ཕུན་སུམ་ཚོགས་པ་ཟིག་བཞེངས་སྐྲུན་བྱས་བཏང་ན། ད་འུ་ཆོ་བཤད་ན་འུ་ཟིག་བཤད་རི་ཚར་རྒྱུ་ཡོད་ནི་མ་རེད་ཡ། འདི་ནི་ང་ཡིན་ན། མི་སྣའི་སྣང་བརྙན་བཞེངས་སྐྲུན་བྱ་བ་གཙོར་བཟུང་བ་དེ་ཟེར་དགོས་ནི་རེད། སྔ་མ་གི་རྟ་མགྲིན་རྡོ་རྗེ་དང་རོང་ཚ་བཀྲ་ཤིས་མཚོ་ལ་སོགས་པ། ཨ་མ་རྒན་མོ་ལ་སོགས་པ་བཤད་ན་དེ་ཚོ་རིགས་ཀྱི་ར་སྣང་བརྙན་རེད་དྲ་ར་དེ་བཞེངས་སྐྲུན་བྱ་བ་གཙོར་བཟུང་བ་དེ་མ་རེད། དེ་ནོ་སྟབས་ཀྱི་ད་བཤད་དེ་ར་འུ་ཆོས་དེ་ཐོག་མར་ཁྱེད་ཚོར་བ་གི་ཆ་ནས་བཤད་དེ་ར་རྭ་ལོ་ཟེར་ནོ་གི་མི་སྣ་གི་སྣང་བརྙན་དང་། རྟ་མགྲིན་རྡོ་རྗེ་ཟེར་ནོ་གི་སྣང་བརྙན་དང་ཨ་ཁུ་ལྷ་བཟོ་ཟེར་ནོ་གི་མི་སྣ་གི་སྣང་བརྙན་རིགས་ཀྱི་མི་འདྲ། ད་དེ་མི་འདྲ་ནོ་གི་ཁྱད་པར་ད། གཅིག་སྣང་བརྙན་བཞེངས་སྐྲུན་བྱ་བ་དང་གཅིག་སྣང་བརྙན་བཞེངས་སྐྲུན་བྱ་བ་གཙོར་བཟུང་བ་དེ་གཉིས་ཁྱད་པར་ཡིན་པ་ཤེས་དགོས་ནི་རེད། ཡ། དེ་འཕྲོ་གི་ད་གཙོ་འདི་ཆི་གི་ཁྱད་ཆོས་ཡོད་གི་ཟེར་ན་ད་རུང་མི་སྣའི་སྣང་བརྙན་གྱི་ནང་སྙིང་ལ་ལོ་རྒྱུས་དང་རིག་གནས་ཀྱི་ནང་ཁུངས་ཕུན་སུམ་ཚོགས་པར་ཡོད་པ། ད་འུ་ཆོས་བཤད་རི་ཚར་རྒྱུ་མེད་གི་ཟེར་ནོ་འདི་ཕུན་སུམ་ཚོགས་པ་ཟེར་ནོ་ག་གི་བཤད་དགོས་ནི་རེད། མི་སྣ་གི་སྣང་བརྙན་ཟིག་འདི་ད་ཚོ་དེ་ལ་ཁི་གི་ནང་སྙིང་ཟིག་ཡོད་ནི་རེད། ནང་སྙིང་དེ་ད་ཆི་རེད་ཟེར་ན་ད། ཨོ་ཡ། དེ་འདྲ་རྒྱུ་མ་རེད། ད་འུ་ཆོས་དཔེ་འཇོག་རྒྱུ་ན། གཙོ་ངུ་མོ་ཤ་དང་རུས་པའི་བརྩེ་དུང་ལ་མཚོན་རྒྱུ་ན་ཨ་ཁུ་ལྷ་བཟོ་དེའི་སྣང་བརྙན་གྱི་ནང་སྙིང་ཆི་རེད། ཕ་མ་གི་དྲིན་ལན་འཇལ་དགོས་པ་རེད་མོ་ར། ཨོ་དེ་རེད། འོ་ན་དེ་ར། རྭ་ལོ་གི་སྣང་བརྙན་གྱི་ནང་སྙིང་ད་འུ་ཆོས་བཤད་གོ་ནོ་བདག་གི་འཛིན་པ་མེད་པ་འདི་གཉིས་ཀ་བསྡུར་དྲ་ད་ཆི་ཟིག་ཤེས་ཐུབ་གི། ལོ་རྒྱུས་དང་རིག་གནས་ཀྱི་ནང་ཁུངས་གཅིག་ཕུན་སུམ་ཚོགས་པ་རེད། གཅིག་ཕུན་སུམ་ཚོགས་པ་མ་རེད་ཟེར་ད། དེ་ཤེས་ཐུབ་གི་མོ་ར། ཤེས་ཐུབ་རྒྱུ་རེད། ཨོ་ཡ། འུ་ཅག་ཨ་ཁུ་ལྷ་བཟོ་ལྟ་བུ་ཟིག་གི་སྣང་བརྙན་གྱི་ངོས་ནས་བཤད་ན་ད་མང་བཤད་རྒྱུ་ཡོད་ནི་མ་རེད། ད་དེ་ཆི་ཟེར་ན་མི་གཅིག་ཀུན་སྤྱོད་ཀྱི་བསམ་བློ་མཚོན་པ་རེད་ཟེར་གཏོང་རྒྱུ་མ་གཏོགས། ད་བོད་ཀྱི་འདས་པ་དང་ད་ལྟ་དང་མ་འོངས་པ་ལ་སྦྱར་རེས་མང་མང་ཟིག་བཤད་རྒྱུ་ཡོད་ནི་མ་རེད། ར་ལོ་ལ་མཚོན་རྒྱུ་ན་ད་དེ་རེད། ད་བོད་ཀྱི་ལོ་རྒྱུས་དང་བོད་ཀྱི་རིག་གནས་དང་བོད་ཀྱི་འདས་མ་འོངས་ད་ལྟ་ཐམས་ཅད་པོ་ཞིག་མང་མང་ཟིག་བཤད་ས་འཇོག་གི་མོ། འདི་ད་ཆི་མཚོན་ནི་རེད་ཟེར་ན་དེ། རྩོམ་འདིའི་མི་སྣ་གི་སྣང་བརྙན་གྱི་ནང་སྙིང་འདི་ད་ཞིག་གི་ཉིན་ན་ཕུན་སུམ་ཚོགས་པ་ཡིན་པ། ཨོ་ཡ། དེ་མཚོན་ནི་རེད། ཡ། དེ་གཅིག་རེད། དེ་འཕྲོ་གི་ད་ཡིན་ན་རྩོམ་འདིའི་སྒྲིག་གཞི་གི་ཆ་ནས་བཤད་ན་འདི་རེད། འགལ་བ་གཅིག་གི་བྱུང་གནས་འཕེལ་གསུམ་གྱིས་རྩོམ་གྱི་སྒྲིག་གཞི་བརྩམས་པ་མ་ཡིན་པར། མི་སྣ་གཅིག་གི་ལོ་རྒྱུས་ཀྱིས་རྩོམ་གྱི་སྒྲིག་གཞི་བརྩམས་པ། འདི་བོད་ཀྱི་བརྩམས་སྒྲུང་གསར་བ། དེ་ཐམས་ཅད་ལ་བལྟས་ན་ཁི་གེ་ཡིན་ན་ཐུན་མོང་མ་ཡིན་པ་ཟིག་ཡིན་པའི་རྟགས་རེད། ད་འདི་འུ་ཆོས་སྔ་ན་ར་ཙི་ཙི་ཟིག་བཤད་མྱོང་བ་མོ། འུ་ཆོས་སྔ་ན་བཤད་ནོ་གི་རྩོམ་ཐམས་ཅད་པོ་དོན་གྱི་ཆི་རེད་ཟེར་ན། འགལ་བ་གཅིག་གི་གནད་དུ་བཟུང་བ་དང་། ད་འགལ་བ་དེ་གང་ནས་བྱུང་ནི་རེད་ཟེར་ནོ། འགལ་བ་གི་བྱུང་བ་དང་། འགལ་བ་དེ་ད་ལྟ་ཆི་མོ་ཟིག་རེད། འགལ་བ་གི་གནས་བ་དང་། མཐར་ཐུག་འགལ་བ་དེ་ཆི་མོ་ཟིག་གི་སྟེང་བུད་སོང་ཟིག་ཟེར། འགལ་བ་དེ་བྱུང་གནས་འཕེལ་གསུམ་གི་ད་རྩོམ་གྱི་སྒྲིག་གཞི་བརྩམས་ནི། དེ་ཟེར་ན་གོ་གི་མོ་རེད། ཨ་ཡ། ཧ་ལོ་མེ་ཏོག་གིས་རང་ཉིད་མེ་ཏོག་གི་གཙུག་རྒྱན་ལ་འཁོན་ན་འདོད་ད་དང་། ད་ཁི་གེ་ཡིན་ན་དེ་སྐད་ཆ་ཟིག་དྲག་པོ་ཟིག་བཤད་བཏང་ན། ད་མེ་ཏོག་གཞན་མང་བོ་གིས་དེ་ལ་ཡིན་ན་ད་འུ་ཟིག་མི་འདོད་པའི་ལྟ་བ་བཤད་ནི་རེད། འགལ་བ་དེ་གཞི་རྩ་བཟུང་ད་དང་། ད་མེ་ཏོག་འདི་ཡིན་ནང་གི་ལང་ཀ་གི་ད་གཏམ་རྒྱུད་ཡོངས་སུ་རྫོགས་པ་གྲུབ་པར་བྱེད་ཡོད་ག། དེ་ཡང་ཕྱིར་འགལ་བ་གཅིག་གི་བྱུང་གནས་འཕེལ་གསུམ་གྱིས་རྩོམ་གྱི་སྒྲིག་གཞི་བརྩམས་པ། ཨ་ཡ། དེ་སྤྲུལ་སྐུ་ཡིན་ན་ར་དེ་རེད། སྤྲུལ་སྐུ་ཟེར་ནས་སྤྲུལ་སྐུ་རྫུན་མ་ཟིག་སྡེ་བ་ཟིག་གི་ནང་ཐོན་བཏང་ཟིག། འགལ་བ་གི་རྩ་བ་རེད། འགལ་བ་དེ་སྤྲུལ་སྐུ་རྫུན་མ་དེ་སྡེ་བ་འདིའི་ནང་ཐོན་བཏང་ན་ཆི་བཏང་ཟིག། ད་འུ་ཟིག་ཁི་གི་བྱ་བ་དང་པོ་དང་གཉིས་པ་དང་གསུམ་པ་དང་བཞི་བ་ཟིག་ཁི་གི་བྱ་བ་གི་འཕེལ་རིམ་དེ། སྤྲུལ་སྐུ་གི་རྩོམ་གྱི་སྒྲིག་གཞི་བརྩམས་པ་རེད། ད་རྟ་ནག་སྒྲོག་འགྲེལ་ཚོ་ཉན་ད་འུ་ཟིག་ལྷག་པར་དུ་ས་གི་མོ་ར། རོང་ཚ་བཀྲ་ཤིས་མཚོ་ཟེར་གོ་ནོ་འདི་ད་ཡིན་ན་དེ་བཙལ་ནི་རེད། རང་གི་འུ་ཟིག་སྐྱེས་པ་རྟ་མགྲིན་རྡོ་རྗེ་དང་ཕྱུག་པོ་བུ་ཟིག་གི་བཙལ་ནི་རེད། དེ་ཆི་ཟིག་ག་རྩོད་དགོས་བཏང་ནི་རེད། བཙལ་བཙལ་གི་ངོ་མ་ཆི་མོ་ཟིག་གི་གྱུར་སོང་ཟིག། དེ་རྩོད་པ་ཟེར་རྒྱུ་གི་འགལ་བ་དེ་གནད་དུ་བཟུང་ད་དང་། ད་འགལ་བ་དེ་ཇི་ལྟར་བྱུང་བ་དང་ཇི་ལྟར་དུ་གནས་པ་དང་ཇི་ལྟར་དུ་འཕེལ་བ་དེའི་རྩོམ་གྱི་སྒྲིག་གཞི་བརྩམས་པ་རེད། དེ་ཐམས་ཅད་པོ་བྱས་དེ་ར་འགལ་བ་གཅིག་གི་བྱུང་གནས་འཕེལ་གསུམ་གྱིས་རྩོམ་གྱི་སྒྲིག་གཞི་བརྩམས་པ་ཟེར་དགོས་ད་དེ་མྱིང་ང་། འོ་ན་ད་ད་ཚང་གི་ར་ལོ་འདི་ཆི་ལོག་འདུག་གི་ཟེར་ན། དེ་འགལ་བ་གཅིག་བཤད་རྒྱུ་ནི་མ་རེད་ཡ། ར་ལོ་གི་རྩོམ་དུ་མ་ར་ཆི་ཁེ་འོ་ཟེར་དྲང་འོང་གི་དེ་ཟེར་གྱི་ན། ཨོ་དེ་གནད་དོན་འདི་མོ་ཟིག་བྱུང་བཏང་ནོ་གི་སྟེང་དུ་ནས་ད་འགལ་བ་འདི་བྱུང་བཏང་དེ་ཟེར་མི་འཇོག་གི་མོ་རེད་ལ། ཨ་ཡ། ར་ལོ་འདི་ཉིད་ན་དྭ་ཕྲུག་ཟིག་ནོ་སྟབས་གི་ད་ཉིད་ན་འགལ་བ་འདི་བྱུང་བཏང་དེ་མོ་ཟིག་མ་རེད་ཡ། དེ་ཡིན་ནི་མ་རེད། ཨ་ཡ། དེའི་རྩོམ་གི་སྒྲིག་གཞི་གི་ཆ་ནས་བཤད་རྒྱུ་ན་འདིའི་ནང་ན་ཅིག་འགལ་བ་ཟིག་གཙོ་བོ་གཅིག་གི་བྱུང་གནས་འཕེལ་གསུམ་དུ་ཅིག་བཤད་རྒྱུ་ཡོང་ནི་མ་རེད་ད། རྩོམ་གི་ནང་ན་ཉིད་ན་དོན་གྱི་འགལ་བ་མང་ང་བཟོ་གི་ཟེར་ན་ར་ཆོག་ནི་རེད། གང་ལྟར་རུང་འགལ་བ་དེ་གཙོ་བོ་མ་རེད་ད། རྩོམ་འདི་ན་བཤད་གོ་ནོ་ཆི་ཟེར་ན་དེ་མི་སྣ་ར་ལོ་ཟེར་གོ་ནོ་འདིའི་ལོ་རྒྱུས་བྲིས་ནི་རེད། ཆུང་དུས་ཆི་མོ་ཟིག། དེ་ནས་ཙི་གེ་ཟིག་ལག་ཆགས་ན་ཆི་མོ་ཟིག། སློབ་གྲྭ་སོང་ན་ཆི་མོ་ཟིག། ད་གི་དེ་མག་པ་བྱས་ན་ཆི་མོ་ཟིག། གྲྭ་བ་བྱས་ན་ཆི་མོ་ཟིག། འཁོར་བ་བསྐྱངས་ན་ཆི་མོ་ཟིག། དེ་ཉིད་ན་འགལ་བ་ཟིག་གི་བྱུང་གནས་འཕེལ་གསུམ་མ་རེད་མོ། མི་སྣ་ཟིག་གི་ལོ་རྒྱུས་བྲིས་པ་རེད་མོ། དེ་ལྟ་ཆི་ཟེར་ན་དེ་ཁི་གི་རྩོམ་གྱི་སྒྲིག་གཞི་གི་སྟེང་གི་ཉིད་ན་དེ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཟིག་ཡིན་ནི་རེད་ཡ། དེ་ན་འུ་ཆོས་འདི་རྩོམ་འདི་མཚོན་གྱི་ན་འདི་མོ་གི་ཁི་གི་སྒྱུ་རྩལ་གྱི་ཁྱད་ཆོས་སོང་ན་འདི་མོ་གསུམ་གི། བོད་ཀྱི་རྩོམ་གཞན་པ་དང་བསྡུར་ན་ད་འདི་ད་ཁི་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད། དང་པོ་དང་གཉིས་པ་གཉིས་ཀ་སྣང་བརྙན་གྱི་ཆ་ནས་བཤད་ནི་རེད། གསུམ་པ་མོ་འདི་གཙོ་བོ་ཉིད་ན་རྩོམ་གྱི་སྒྲིག་གཞི་སྒྱུ་རྩལ་གྱི་རྣམ་པ་གི་ཆ་རུ་གཏོགས་པའི་རྩོམ་གྱི་སྒྲིག་གཞི་གི་ཆ་ནས་བཤད་ཀྱི་ན། ཨོ་ཡ། རྩོམ་འདི་གཞན་དང་མི་འདྲ་ནི་ཟིག་རེད། ད་འདི་ཁི་གི་སྒྱུ་རྩལ་གྱི་ཁྱད་ཆོས་རེད། ད་ད་ཚང་གི་རྩོམ་འདི་ཟིག་མཚོན་གྱི་ན། འུ་ཆོས་གནད་གཙོ་བོ་གང་འཛིན་རྒྱུ་ཟེར་ན་མི་སྣ་གི་སྣང་བརྙན་གྱི་བཤད་པ་དེ་སྟེང་འཇོག་གོ་ནི། ད་འུ་ཆོས་བོད་ཀྱི་རྩོམ་ཟིག་གི་ནང་གི་ད་ཆི་ཟེར་ན་རྩོམ་རིག་ཟེར་ནོ་གི་ཁྱད་ཆོས་དེ་གསལ་བར་མཚོན་ཐུབ་པའི་རྩོམ་ད་གང་རེད། ར་ལོ་རེད་ད། ར་ལོ་གི་སྟེང་དུ་ནི་ད་འོ་རྩོམ་རིག་ཟེར་ན་བརྩམས་སྒྲུང་ཟེར་ན་ད་ཆི་མོ་ཟིག་རེད་ར། སྣང་བརྙན་ཟེར་ན་ཆི་མོ་ཟིག་རེད་ར། ཙི་གེ་ཟིག་ཡིན་ན་ཤེས་གི་འཇུག་ཐུབ་ནི་རེད། དེ་མ་གཏོགས་གཞན་པ་གི་སྟེང་གི་ད་འུ་ཆོས་སྣང་བརྙན་གྱི་སྒོ་ནས་བརྗོད་བྱའི་སྙིང་བོ་གཏན་ལ་ཕབ་ནི་རེད་ར། དེའི་བར་གི་རྩོམ་རིག་གི་མཐར་ཐུག་གི་ཁྱད་ཆོས་དག་ཆི་མོ་ཟིག་རེད། དེའི་ཕྱོགས་ད་རུང་ཡིན་ན་ཤོ་ངེས་ཤེས་སྐྱེ་ཐུབ་ཀྱི་མ་རེད་ད། ཨ་ཡ། དེ་ནོ་སྟབས་ཀྱིས་ཡིན་ན་རྩོམ་འདི་མཚོན་གྱི་ན་ད་མི་སྣ་གི་སྣང་བརྙན་ཟེར་རྒྱུ་འདི་ཤིན་ཏུ་གཙོ་བོ་ཟིག་རེད་ཡ། ད་དེའི་འཕྲོ་གི་འུ་ཆོས་འདི་ནས་ད་སྤྱིར་གི་སྔོན་ན་བཤད་དུས་ད་ཚོ་ག་ཟོ་ར་དེ་ཤོ་དྲི་བ་དང་དྲིས་ལན་བཟོ་མོ་རེད། ད་འུ་ཆོས་སློབ་ཕྲུག་གི་རྒྱུན་དབང་གི་ད་ཡིན་ན་དེ་དྲི་བ་དང་དྲིས་ལན་འདི་མང་མང་ཟིག་འབྲི་མ་ཐུབ་ནི་རེད་ཡ། འདི་འུ་ཆོས་ཅིག་མ་བྲིས་ན་ཕྱི་འཕྲོ་གི་རྗེས་ག་ཟེ་འབྲེལ་བ་བོ་དང་ནི། འདི་ཆེས་འབྲི་དགོས་རྒྱུ་རེད། ད་འུ་ཆོས་འདིའི་གཞུག་ནས་འདིའི་དྲི་བ་དང་དྲིས་ལན་གི་སྐོར་འདི་འབྲི་རྒྱུ་ཞེས། ད་འདི་མང་མང་ཟིག་འབྲི་རྒྱུ་མེད་གི་ཞེས། ད་གི་དེའི་སློབ་ཕྲུག་གི་སྐབས་དེ་ནས་འདིའི་དྲི་བ་དྲིས་ལན་ཧ་ཆི་ཟིག་འུ་ཆོས་བཤད་བཏང་ཟིག་མོ། ཨ་ཡ། གཅིག་འདི་རེད། ར་ལོ་ནི་མི་སྣའི་གཤིས་ཀ་འབྲི་བ་གཙོ་བྱས་པའི་བརྩམས་སྒྲུང་ཞིག་ཡིན་ཟེར། འདི་སྒྱུ་རྩལ་གྱི་ཁྱད་ཆོས་གི་སྐབས་བཤད་བཏང་ཟིག་མོ་ར། ཨ་ཡ། ད་ཆེ་དེ་འབྲི་ད་ཚོ་ད་དང་པོ་མོ་དང་མོ་ཟིག་ཆེ་ཆེ་ཐོང་ར་ཧྲ་གི། སྦྱང་བ་དེ་ཡིན་ན་ཕྱོགས་གཅིག་བ་སྡོམ་པ་ཐོང་ད་ཆེ་སྦྱང་ཀ་ཟ་གི་མོ་རེད་ལ། ཡ་དེ་རེད། དེ་ན་དང་པོ་འདི་ཆེ་ཁྲིད། ར་ལོ་ནི་མི་ནི་གཤིས་ཀ་འབྲི་བ་གཙོ་བྱས་པའི་བརྩམས་སྒྲུང་ཞིག་ཡིན་ཟེར། འདི་ཁྲིད་ཐུབ་ར་ཆོག་གི། དེ་འཕྲོ་གི་གཉིས་པ། ར་ལོ་བྱེ་བྲག་ཏུ་བྱས་པའི་གཤིས་ཀ་ལ་བཞི་ཡོད་དེ་ཟེར། ད་བཞི་བོ་འདི་མ་བྲིས་ན་ཆོག་གི། ད་ཕྱི་ཟིན་བྲིས་ངོ་ན་ཡོད་ནི་རེད། དྲི་བ་དྲིས་ལན་དང་པོ་མོ། ད་གི་དེ་མི་ནི་གཤིས་ཀ་འབྲི་བ་གཙོ་བྱས་པའི་བརྩམས་སྒྲུང་ཞིག་ཡིན་དུ་ཟེར་དང་། དྲི་བ་གཉིས་པ། ར་ལོ་བྱེ་བྲག་ཏུ་བྱས་པའི་གཤིས་ཀ་བཞི་དུ་ཟེར་དང་། ད་ཅི་ཟིན་བྲིས་སྟེང་དེ་ཐོང་ར་ད་ཤེས་གི་ཡ། དེ་གཉིས་པ་རེད། ད་གསུམ་པ། ར་ལོ་རྩ་བའི་གཤིས་ཀའམ་གཤིས་ཀའི་རྨང་འདི་ར་བྲིས་ཆོག་མོ་རེད། ཞེས་དྲི་བ་གི་མགོ་ཁྲིད་ཐུབ་ར་ཆོག་ར་ལོ་གི་རྩ་བའི་གཤིས་ཀའམ་གཤིས་ཀའི་རྨང་ནི་བདག་གི་འཛིན་པ་མེད་པའམ་ཡུལ་ཅན་གྱི་འདུ་ཤེས་མེད་པ། དེ་ཞེས་དྲི་བ་གི་མགོ་ར་ལོ་གི་རྩ་བའི་གཤིས་ཀའམ་གཤིས་ཀའི་རྨང་ཟེར་འབྲི་རྒྱུ་རེད། ད་དེ་འཕྲོ་གི་བཞི་བ་མོ་འདི་རེད། ཡིན་རྒྱུ་འདི་འུ་ཆོས་གང་གི་སྐབས་བཤད་བཏང་ཟེར་ན། རྩོམ་གྱི་བརྗོད་སྙིང་གི་སྐབས་བཤད་བཏང་ར། ཨ་ཡ། ར་ལོ་གི་བརྗོད་སྙིང་དེ་ཤེས་སོང་ན་ར་ཆོག་ནི་རེད་དྲ་ར། ད་ཆི་ཡིན་ན་ཅིག་བར་དུ་ནས་ཅིག་འདང་རྒྱག་མི་ཤེས་ན་ད་དེ་རེད། ར་ལོ་ཡིས་ར་ལོ་སྣང་བརྙན་བརྒྱུད་ནས་བོད་མི་རིགས་ཀྱི་ད་གི་འདི་མོ་གསུམ་ཁྲིད་དུ་ཆོག་འདི་ན་གཅིག་ཆིག་འདུག་ག་འདི་ག་དེ་འབྲི་རྒྱུ་མ་རེད་ཡ། སི་འབྲི་དགོས་ནི་ར། སི་འབྲི་དགོས་ནི་རེད་ར་ཡ། འདི་འུ་ཟིག་དེ་རྒྱུ་ག་མཚོན་གྱི་ན། འདི་ཅན་པོ་འདི་སྤྱིར་བཏང་གི་འུ་ཆོས་བརྗོད་བྱའི་སྙིང་བོ་ག་བ་བཤད་བཏང་ནི་རེད་དྲ་ར། རྒྱུགས་གི་ནང་དུ་ན་འདི་ད་གི་དེ་སྣ་མང་ལྡན་པ་ཟིན་བཟོ་ག་དེ་ཀྱང་འོ་སོང་ནི་རེད། དེ་ནོ་ད་གི་ད་ཆེ་འདི་རེ་རེ་རེ་འདི་ད་འུ་ཟིག་ཙིག་ཙིག་ཤེས་དགོས་ནི་རེད་བ་ཡ། འདི་བརྗོད་བྱའི་སྙིང་བོ་ག་བ་བཤད་ན་ར་ཆོག་ད་གི་དེ་སྣ་མང་ལྡན་པ་ག་བ་བཤད་ན་ར་ཆོག་ནི་དེ་མོ་ཟིག་ཡིན་ནི་རེད། ད་ཆེ་འབྲི་ན་འདི་རེད། ར་ལོ་ཡིས་ར་ལོ་སྣང་བརྙན་བརྒྱུད་ནས་བོད་མི་རིགས་ཀྱི་ཟེར་དང་ད་ཆེ་ཨེ་བི་སི་ཁྲིད་དུ་ར་ཤེས་རྒྱུ་རེད། སུམ་ཅུའི་སྟེང་ན་ཡོད་གི་མོ། དེ་རེད། ད་འདི་ནང་ན་ཡིན་ན་ཤིན་ཏུ་གལ་ཆེ་བའི་དྲི་བ་བཟོ་ནོ་ད་འདི་རེད། ལུའུ་ཞུན་གྱིས་སྐྱོ་སྟེ་ཁོའི་སྡུག་བསྔལ་ལ་སྐྱོ། ཁྲོ་སྟེ་ཁོའི་སྒྱིད་ལུག་ལ་ཁྲོ་ཞེས་པའི་གསུང་ལས་བརྩམས་ཏེ། རྩོམ་གྱི་མི་སྣ་ར་ལོ་ལ་དཔྱད་བརྗོད་བྱས། ལུའུ་ཞུན་གྱིས་ཡིན་ན་དེ་ཨ་ཁེའུ་གི་རྣམ་ཐར་དེ་བྲིས་ད་བཏང་ནས་ཁི་གི་ཨ་ཁེའུ་ལ་ད་རང་གི་ལྟ་ཚུལ་བརྗོད་ཡོད་ནི་རེད་ཡ། ཁི་གི་ལྟ་གྱིན་ན་ཨ་ཁེའུ་དེ་ཆི་མོ་ཟིག་རེད་ཟེར་ན། ཐོག་མར་ཨ་ཁེའུ་སྟེང་སྙིང་རྗེ་སྐྱེས་ན་ཆོག་གི་དེ་ཟེར་ནི་རེད། རྒྱུ་མཚན་ཆི་ཟེར་ན་ཨ་ཁེའུ་དེ་སྡུག་བསྔལ་གྱི་ངང་ན་ཡོད་གི། དེ་ནོ་གི་སྐྱོ་སྟེ་ཁོའི་སྡུག་བསྔལ་ལ་སྐྱོ་དེ་ཟེར་ནི་རེད། འོན་ཀྱང་ཨ་ཡ་དེ་ཨ་ཁེའུ་གི་སྟེང་གི་སྡུག་བསྔལ་དེ་གཞན་ཟིག་གིས་ཨ་ཁེའུ་སྟེང་བཙན་གྱིས་བཞག་པ་མ་རེད། རྩ་བའི་ཆ་ནས་བཤད་ཀྱི་ན་ཨ་ཁེའུ་གི་སྐྱོ་བ་དེ་གང་གི་སྐྱོ་བ་རེད། ཨ་ཁེའུ་རང་གི་གཤིས་ཀ་གི་སྐྱོ་བ་རེད། རྒྱ་ཡིག་གི་སྟེང་ན་བཤད་ཀྱི་བཟོ་ག་གཤིས་ཀ་གི་ཡོད་ཚད་ཐག་གིས་གཅོད་པ་ཟེར་བཟོ་ར། 性格决定命运 རེད་མོ། ཨ་ཡ་གཤིས་ཀ་གི་མི་གི་ལས་དབང་ཐག་གིས་གཅོད་པ། ཨོ་དེ་ར་གཉིས་ཀ་གཅིག་མཚུངས་ནི་རེད་ཡ། དེ་ན་ད་འུ་ཟིག་སྐད་ཆ་འདི་བཤད་འདང་རྒྱུ་དྲ་ར་འུ་ཆོས་ར་ལོ་ར་གཉིས་ཀ་ཤིན་ཏུ་འཕྲོད་གི་མོ་ར། ར་ལོ་འདི་ཡིན་ན་ཐོག་མར་འུ་ཆོས་ལྟ་གྱི་ན་དེ་རགས་མོ་ཟིག་བཤད་ཀྱི་ན་ཕྱི་ངོས་ནས་བཤད་ཀྱི་ན། ཁི་གི་སྟེང་ང་ཡིན་ན་འུ་ཆོས་སྙིང་རྗེ་སྐྱེས་ན་ཆོག་ནི་རེད་ད། ཨ་ཕ་དང་ཨ་མ་མེད་ནི་དེ་མོ་གི་དྭ་ཕྲུག་ཟིག་རེད་མོ། འདི་མོ་གི་གཉེན་ཉེ་དུ་ཉེ་གཞི་རྩ་ལག་མེད་ནོ་གི་སྟབས་གི་མང་ང་མང་ང་ཟིག་གི་འདི་བརྙས་བཅོས་བྱ་བོ་གོང་། ར་ལོ་ཁི་གི་འཚོ་བ་དེ་ནམ་ཡང་ན་ར་ཅིག་རྒྱ་ཞིང་རྒྱས་པ་ཟིག་མ་ཡོང་ཟིག་མོ། དེ་ཡིན་ན་དེ་གླེང་གཞི་དེ་ཁེ་བཙོང་དགོས་ན་ར་ཁི་གེ་ཡིན་ན་དེ་སྐྱོ་འོས་པ། སྙིང་རྗེས་སུ་རུང་བ་དེ་མོ་གི་མི་སྣ་ཟིག་རེད། དེ་འཕྲོ་ད་འོན་ཀྱང་། ད་འུ་ཆོས་དེ་ར་ལོ་གི་གཤིས་ཀ་དེ་བཤད་དགོས་ནི་རེད་ཡ། འོན་ཀྱང་ར་ལོ་གི་སྐྱོ་བ་དེ་ཐམས་ཅད་པོ་དོན་གྱི་ཆི་ཟེར་ན་ཁོའི་རང་སྟེང་གི་གཤིས་ཀ་གི་འུ་ཟིག་ཐག་གིས་ཆོད་པ་ཟིག་རེད། ར་ལོ་ལ་མཚོན་གྱི་ན། འཚོ་བ་གསར་བ་གི་རེ་བ་དེ་ཐེངས་མང་ང་ཟིག་བྱུང་མྱོང་ཟིག་འོན་ཀྱང་འཚོ་བ་གསར་བ་གང་དང་གང་ཟེར་ན་ར་ཁི་གི་མཇུག་ཡག་པ་གི་སྐྱོང་མི་ཤེས། འདི་ད་ཆི་རེད་ཟེར་ན་གཞན་ཟིག་ལན་པ་མ་རེད། སུ་ལན་ནི་རེད། རང་ཉིད་ལན་པ་རེད། རང་ཉིད་ཀྱི་སྟེང་ན་ད་འུ་ཆོས་བཤད་གོ་ནོ་གི་བདག་གི་འཛིན་པ་མེད་པའི་གཤིས་ཀ་ཐ་ཤལ་བ་ཟིག་ནོ། དེ་ད་ཆི་རེད་ཟེར་ན་བྱ་བ་གང་དང་གང་ཟིག་ན་ར་ད་མཇུག་འབྲས་ཡག་པ་གི་སྐྱོང་གི་འཇུག་མི་ཤེས། དེ་ནོ་ད་གི་ད་ཡིན་ན་ར་ལོ་གི་སྟེང་ང་འུ་ཆོས་ཡིན་ན་སྙིང་རྗེ་བའི་དུས་མཚུངས་སུ་ར་ལོ་གི་སྟེང་ང་ད་ཆི་ཀྱི་ར་ཁོང་ཁྲོ་སྐྱེས་ན་ཆོག་གི། ར་ལོ་གི་སྟེང་ན་ཨ་ཡ་དེ་འུ་ཟིག་གཤིས་ཀ་ཐ་ཤལ་བ་ཟིག་ཡོད་པ་དེ་དག་དེ་ད་ཆི་རེད་ཟེར་ན་ད་སྤང་བྱ་ཁོ་ན་ཟིག་རེད། དེ་ར་ལོ་གི་སྟེང་གི་བཤད་རྒྱུ་རེད། དེ་འཕྲོ་གི་ད་འདི་ནས་བཤད་རྒྱུ་ཡོད་གི། ད་གང་ང་སྟེང་ང་འཇོག་དགོས་ནི་རེད། ད་བོད་ཀྱི་སྤྱི་ཚོགས་གི་སྟེང་ང་ཡོང་དགོས་ནི་རེད་ཡ། ད་དེ་བོད་མི་རིགས་ལ་མཚོན་ན་ར་ད་དེ་རེད། བདག་གི་འཛིན་པ་མེད་པ་དང་། བདག་གི་འཛིན་པ་མེད་ན་སྐྱོན་ཆ་ཆི་ཟིག་གི། ཞན་ཆ་ཆི་ཟིག་གི། ད་ལྟ་གི་བཤད་གོ་ནོ་སྤྱི་ཚོགས་འཕེལ་རྒྱས་ཀྱི་མིག་ལམ། ལོ་རྒྱུས་འཕེལ་རྒྱས་ཀྱི་མིག་དབང་འདི་བསྐྱར་བསྡད་བཏང་ནས་བདག་གི་འཛིན་པ་དགོས་ནོ། འོ་དེ་མོ་ཟིག་གོ་དགོས་ཞེས་དྲི་བ་འདི་ལན་འདེབས་གོ་ནི་རེད་ཡ། འདི་འུ་ཟིག་འུ་ཆོའི་དྲི་བ་གི་ནང་གི་རྒྱས་པར་ལན་འདེབས་པ་ཟེར་གོ་ནོ་ལུང་ཧྲུའུ་ཐི། དེ་མོ་ཟིག་རེད། དེ་ན་ཆེ་དེ་འདང་ཅག་རེད། ད་ཚོ་མ་མཐའ་ཡིན་ན་ར་འུ་ཆོས་ད་ན་བཤད་གོ་ནོ་གི། དེ་གི་གེ་རིམ་པ་གཉིས་དགོས་གི་མོ་ར། ར་ལོ་གི་སྟེང་ང་སྙིང་རྗེ་དགོས་པ་དང་། དེ་མཚུངས་སུ་ར་ལོ་གི་སྟེང་ང་ཁྲོ་འོས་པ། འདི་ཁུ་གི་ཚན་པ་ཞིག་ཡིན་གྱི་རེད། འདི་ཙི་གེ་ཟིག་མང་ང་ཟིག་འབྲི་དགོས་ཀྱི་རེད། དེ་འཕྲོ་གི་ད་ཕྱིར་ར་ལོ་ལས་ཧ་ར་ཡིན་ན་དགའ་ཡི་ད་བཏང་ནས་བོད་ཀྱི་ལོ་རྒྱུས་ཀྱི་འཕེལ་རྒྱས་ལས་བརྩམས་ཏེ་བདག་གི་འཛིན་པ་དེ་དགོས་ནོ། བོད་ཀྱི་སྲོལ་རྒྱུན་གྱི་རིག་གནས་ཡིན་ན་བདག་གི་འཛིན་པ་འདི་མེད་ནོ། འདིའི་སྟེང་དུ་ནི་ད་ཁྱེད་ཙི་གེ་ཟིག་ཧ་ར་ཡིན་ན་ད་བཤད་རྒྱུ་ཙི་གེ་ཟིག་ཡིན་དགོས་ནི་རེད་ཡ། དེ་མོ་ཟིག་གི་དགོས་གི། ད་དྲི་བ་འདི་ཡིན་ན་ལན་ཐེབས་ནི་ཡིན་ནི་རེད་ཡ། ཡ་ད་དེ་མོ་ཟིག་རེད། འུ་ཆོས་དུས་ཚོད་ར་ཐོན་ཐོན་ཟིག་ཡ་མར་བཤད་དང་།